བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་ད་ལྟ་ད་བྱིས་པ་ནས་ཡར་ཐོན་བསྡད་ཡོད། ཁ་སང་དགོང་དག་བྱིས་པ་ལ་བསྡད་རོགས་ང་ཚོ། ད་ད་ལྟ་ཡར་ལ་དྭགས་ལ་ཐོན་འགྲོ་གི་ཡོད། ད་མགོ་འདི་བཏུམ་དགོས་རེད་ལབ་ཟེར། ད་ངས་ཞྭ་མོ་ནི་འཁྱེར་ཡོད་མ་ར། ཨ་ནི་རས་ནི་འཁྱེར་མི་འདུག་ད་ངས་འདི་བསྟན་ཆོས་དབྱངས་ཀྱི་ཉེས་ཆད་འདི་བཏུམ་བཞག་ཡིན་པ། སྤེན་པ་འདི་སོ་ཊར་ལ་ཞྭ་མོ་ཡོད་ས་ར། ངའི་སོ་ཊར་དེ་ཞྭ་མོ་མེད། ད་ལྟ་སོ་ཊར་ཞྭ་མོ་མེད་རྒྱུ་དེ་གྱོན་ཡོད་ར། བསྟན་ཆོས་དབྱངས་ཞྭ་མོ་གྱོན་ན་གྱོན་རོགས་བྱེད་མི་འདུག་ར། ནི་ཏེས་ནས་ཨུ་ཚུགས་རྒྱབ་ནས་གྱོན་ཡིན་པ། ཧ་ཤི་ན་མགོ་ན་ཡོད་ལབ་ས། འདི་ཁ་སང་ང་མགོ་ཏེས་ན་སོང་ཡ། ལ་དུར་ཕོ་ཡི་ཟེར། ད་ཡ་ལ་རྫ་ར། ཨ་ནི་འདི་ཨ་མ་དེ། ཨུ་ཧུ། ར་དང་ལུག་མེ། སྡེ་བ་ར་དང་ལུག་འདི་ཚོ་རྒྱག་ལ་དོ། ང་ཚོ་གཞིས་ཆགས་ལ་སྙིང་རྗེ་ར་ལུག་འདི་ཚོ་སྐམ་པོ་སྐམ་པོ་ཡོད་རེད་ཡ། ཅིག་དོ་ཁྱེར་འགྲོ་དེ་བྱས་ད། སྨན་རྩྭ་རོ་འོ་དེ་ཡིན་ཟེར་ཚང་མ། རྒྱག་པ་ཆེ་ཅིག་སྔ་དྲོ་དོ་རོ་ཞིག་འདུག་ལུག་དང་ར་དེ་ཚོ། ང་ཚོ་གཞིས་ཆགས་ཚོ་སྙིང་རྗེ་སྐམ་པོ་ཀྲབ་ཀྲབ་ཅིག་མ་ཤོད་མ་རེད། ད་འདི་བྱིས་པ་གི་སྲུང་མ་རེད་ལགས། ཨ་ནི་སྲུང་མ་དེ་ལ་མཇལ་ཁ་ཞུ་བ་འགྲོ། ཡ་དེ་ཀྱོ་ཨ་མ་བསྟན་འཛིན་ཕྱག་འཚལ་ཞིག་སྤེན་པ། ཁོ་ཧང་གོ་པི་ས། ཧང་གོ་མ་པི་ཨ་མ་དེ་རང་ཕྱག་འཚལ། འགྲེལ་བཤད་ད་རོབ་ཙམ་རྒྱབ་པ་ཡིན་ན། སྔོན་མ་ང་ཚོ་ད་ལྟ་འདི་བྱིས་པ་ལ་དུས་འཁོར་དབང་ཆེན་གནང་སོང་བ། དེ་དུས་གོང་ས་མཆོག་དེ་དུས་འཁོར་དབང་ཆེན་གནང་ག་ཕེབས། ད་དེ་ཤིང་ཞིག་བཏོན་ད་དེ། འདི་ཞིག་འདུག་བ། དེ་ལ་ར་ཨ་ནི་བཞུགས་སྒོ་ད་སྲུང་མ་དེ། ཨ་ལེ་ཨ་ལེ་ཨ་ལེ། ཨ་ནི་ད་རྒྱལ་པོ་བཙན་ལ་ཞུ་བ། འདི་འདྲ་བོ་ཞིག་རེད། ཨ་ནི་དེ་གོང་ས་མཆོག་དེ་ཕེབས་དུས། ཨ་ནི་དེ་ནས་ཀྱི་གསུངས་རེད། ང་དེ་ལ་བསྡད་ནས་ཨ་ནི་དེ་ནས་ཀྱི་ཁ་ལུ་ན་ལུ་གཡུག་བྱས། ཨ་ནི་ང་ལ་དཔེ་དཀའ་ངལ་སྤྲད་ཀྱི་འདུག་ད་ལྟ་བར་དུ་སུ་གང་ལ་ངས་གནོད་གནོད་སེམས་བཏང་མེད། ཐུགས་རྗེ་གཟིགས་ཟེར་ནས་གོང་ས་མཆོག་གིས་དེའི་ཡུལ་མི་གི་དཔོན་པོ་དེ་ཚོ་ལ་ལབ་བྱས། དེ་བཞེངས། དེ་ཡར་སྤོས། ཨ་ནི་མི་ལ་ཕན་ཐོགས་ཡས་དང་གནོད་མ་བཀལ་ཡས་ཀྱི་དམ་བཅའ་བཞག་ནས་ཨ་ནི་དེ་སུ་བཞག་རེད། ཨ་ནི་སྔོན་མ་དེ་ལ་ཡོད་ར། སྔོན་མ་དེ་ཡོད་རེད། ཤིང་ནགས་སྐམ་པོ་ཟེར་བ། དེ་ནས་ཡ། དེ་ལ་སྤོས་རེད། ཨ་ནི་གོང་ས་མཆོག་གིས་དེ་སྤོས་གསུངས་རེད། ཨ་ནི་ར་བི་ཐ་ཀུར་གྱིས་དེ་སྤོས་རེད། ཨ་ལེ། ར་བི་ཐ་ཀུར་ལབ་ན་གར་ཤག་གི་ཁོ་རང་ཚོ་གི་ད་མི་དྲག་ག་ཞིག་རེད། ཨ་ལེ་ར་བི་ཐ་ཀུར་རང་ཧ་གོ་ཡོད། ར་བི་ཐ་ཀུར། སྐྱབས་ཆེ་ཞིག་བསྟན་བྱ། སྐྱབས་ཆེ། ཆེ་བས་ཨུ་ཐུག་ཆེ། ཨུ་ཐུག་ཆེ། དེ་དེ་ནང་ལ་འདུག་ཉི་མ་རྟག་པར་བྱས་ནས་བྱེད་ཀྱི་མ་རེད་ད། མཚམས་མཚམས་ལ་བྱ་དགའ་རག་པའི་དཀའ་ལས་ཡོད། ཨ་ལེ་ད་རིང་ང་ཚོ་བྱེད་ཀ་ཡག་པོ་རག་སོང་། ང་ཚོ་ཡར་ལ་དྭགས་ལ་ཡར་འགྲོ་དུས་བྱིས་པ་གི་ཡས་དེ་ལ་ད་ག་རང་དང་ང་ཚོ་དེ་མོ་ཊ་བཀག་ནས་དེ་ལ་མཇལ། ཨ་ནི་དེ་དྲན་ཡིན། ང་ཚོ་སྲུང་མ་མཇལ་ས་ཡིན། ཨ་ནི་ཡར་ད་འགྲོ་དུས་ཡོད། ད་ཀྲུ་རི་སི་ཟི། རྣམ་པ་ཚོ་གཟིགས་དང་། ད་དེ་གངས་རི་ལ་གངས་ད་ཕལ་ཆེར་ཨོ་བཞུར་ཚར་ཡིན་ཟེར། ད་ཏེས་ལྷག་ཤག་འདི་སྒང་ལ་ཏེས་ལྷག་ཤག་ཕ་གི་ལ་ཨོ་སི་འདུག་དེ་ཨ་མ་སྐྱིད་པོ་ཧ་ལ། ཉག་པོ་རྒྱག་གི། ཡ་ད་ང་ཚོ་འཛིང་འཛིང་བར་ལ་ཅིག་བཀག་སོང་། ཨ་ནི་ཡ་གི། གངས་རི་ཡ་གངས་རི་ལ་ལ་ལ། གསང་སྤྱོད་ཨོ་པན་ལ་གསང་སྤྱོད་ནང་ཀེམ་ར་ཁྱེར་མ་ཡོང་མ་ཤི། ཨ་ལེ། ལགས་སོ། གསང་སྤྱོད་གོ་ཆོག་དོ། ཨ་ལེ་མྱངས་ད། གསང་སྤྱོད་སྟོང་པ་ལ་བཏང་ཡ་རེད་ས། སི་ནོ་ལེན་རེད་ཤི་ཏེ། ཝེ། ག་ལེས། གང་མཐོང་སེ་མོ་ཕའི། གང་ཕའི་དོ་མཐོང་སེ། དེ་ཤི་ད། དེ། གང་ཡ་གི་ཐོ་དེ། ཕའི་གང་རེད་ད་ད། ད་ཡ། དེ། དེ་ཤི་ཐེངས་མ་དང་པོར་ད་དེ་ལ། ཝེ། ཐེངས་མ་དང་པོར་ད་ཁྱོད་པར་རྒྱག་མ་དེ་ཤི། ད་གསང་སྤྱོད་ལས་སོ་ད་དེ་གསང་སྤྱོད་དེ་ཉན་པ་ཞུ་སུ་ཤི། ཨ་ནི་སྒོ་རྒྱབ་ར། དེ་ལ་གཅིག་ཡིན་རེ་ལྟ་ཤི་དེ། དེ་རྒྱུན་ལྡན་ཟེར་ང་ཚོ་ནང་ལོགས་ལ། ད་ཁོང་ཚོ་ད་ལྟ་དེ་བརྙན་ཐུང་དེ་ལེན་ས་ཞེས་མིའུ་ཛིག་བི་ཌི་ཡོ་གི་གཞས་གསར་པ་གི་ཡོད་ར། དེ་ཕར་ཕྱོགས་གངས་རི་ཕྱོགས་ལ་ལེན་ག་འགྲོ་ཡ་རེད་ཤག་ག་རེ་ཁྱེར་ཡོད་མིན་པ། ཀོ་ཧྥི། སྤེན་པ་སྐད་ག་དེ་ཤི། ཨོ་སི་རེ་ཁྱོད་གཞས་གཏོང་མ་ར། སྐད་ག་ཡ་དེ་ཡོད་མ་ཁོ་ན་ཡོད་ཟེར། ཁོ་ལ་མ་སྤྲད་ག་ཅི། ད་ཁོ་ཚོ་ད་ལྟ་ཕའི་ཕྱིན་ལི་ཡོད་རེད་དེ་བཞག་ཤོག་ད་ཁོ་ཚོ་དེ་འགྲོ་ཁ་ཅིག་ཟ་མ། ཆུ་ཡོད་ཡ་མ། འདི་ལྟོ་ཡ་མ་རེད། འདི་ཇ་མ་རེད་ཡ་མ། ཀོ་ཧྥི་རེད། ཨ་མ་དེ་ཀོ་ཧྥི་ཞིམ་པོ་ཞུ་ཞིག་འདུག་ད་དེ་ལ། གནམ་གཤིས་ཉི་མ་ཚ་བོ་བྱས་རླུང་བུ་གྲང་མོ་བྱས་ར། ཨ་ནི་ཀོ་ཧྥི་ཚ་བོ་ཅིག་བཏུང་ར་ཞིམ་པ་ལ། ཨོ་ཨོ་ཨོའེ་ཨོའེ་སྤེན་པ་མགྱོགས་རྒྱུགས་ཤ་ལེ་ད། ད་ད་ད་ཀུ་དེ། ཨེ་འདྲ་ཤོར་འགྲོ་ད་ད། མིག་ཏིས་ཡང་ཡོད་མ་རེད་ད། ལམ་སང་ཤོར་འགྲོ། ཤོར་ཨ་མ། ཁོ་ལ་ངེད་ཀྱིས་ང་ཚོ་ཀོ་ཧྥི་བཏུང་འདོད་ར། ཁོ་ཇ་བཏུང་གི་ལ་ཟ། ད་ཇ་ཅིག་བཟོས་རོགས་བྱེད་ལེ། ཇ་དང་པ་ལེ་ཅིག་སྤྲད་ཡིན་པ། འདི། མོ་ཊ་ནང་སྐྱིད་པོ་ཉལ་དེར་ད་ཁོ་ཚང་མ་བཏུམ་ནས་ཡོང་། ཡ། སྔོན་ཆད་ན་ང་ཚོ་ད་གིན་གསར་ཆུ་ལ་བཀག་ཡ་བྱེད་རེད་ཡོ། ཡིན་ན་ཡང་ད་གསར་ཆུ་ལ་མ་བཀག་ནས་ཡར་ཤར་རྒྱག་ཅིག་ཐོན་བྱས་སྤང་ལ་བཀག་ཡ་བྱེད་ས། ད་དེ་ནས་ཡར་ལས་ཨ་མ་ལམ་ཁ་ཏོག་ཙམ་འདི་འདུག་འདི་ཀྱི་མ་ལ་ཡོ། བདེ་མ་བདེ་འགྲོ་ཤི་ཏོ། ཏོག་ཙམ་འཁྲུག་ཐེབས་སོང་ཡ། ཡིན་ནའི་གས་ད་དཀའ་ངལ་ཤུགས་ཆེན་པོ་རོ་ད་གས་སྤྲད་མ་སོང་ད། ཡིན་ནའི་ད་མོ་ཊ་ནང་ཡུན་རིང་པོ་འཁྲུག་ཐེབས་འགྲོ་ར། མོ་ཊ་མ་ཐོན་ར་ཡོམ་ཡོམ་ཡོམ་བྱས་བྱས་ཡ། འདི་ད་ང་ཚོ་ཁ་ལག་ལ་བཀག་སོང་། ཆུ་ཚོད་2་པ་ཟིན་འགྲོ་བྱེད་ཀྱི་འདུག་ཡ། ང་ཚོ་དེ་མེ་གི་ཐུག་པ་ནེ་པཱལ་ནས་འདི་ཁྱེར་ཡོད་ར། ཀོ་ཀ་དང་མེ་གི་དང་འདི་ཁྱེར་ཡོད་ར། ད་དེ་གཅིག་བཏུང་ན་ཡང་སི་སང་བྱེད་སར། བསྟན་ཆོས་ལ་ནི་རྩམ་པ་ཁྱེར་ཡོད་རེད། རྩམ་པ་སྤྲད། ཞོགས་ཀས་ཞོགས་ཇ་ཞོགས་ཟས་དེ་མ་གི་རང་ཟ་ར་ང་ཚོ། ཨ་ནི་བྱིས་པ་ལ་ཟ་རེད། ད་ཉིན་གུང་འདི་དེ་ཆ་ཟ། ཨོ་དེ་ཕྱིན། ད་ཁོ་ཚོ་ཕ་གི་ལ་བཟོས་བཞིན་པ་རེད་ཤག་ བཟོས་ཏེ་བཞག་མེད་གི། གོ་ཀ་ནམ་རྒྱུན་སྔོན་མ་དེ་ཡོད་དེ་ཟམ། སྔོན་མ་དེ་ཟམ་པ་དེ་ཡོད་ཨ་ས། འཕྲོ་བརླག་ཡོད་མང་པོ་འགྲོ། འཕྲོ་བརླག་ཡོད་མང་པོ་འགྲོ་རེད་ཡ། ད་དེ་ང་ཚོ་ཟམ་པ་དེ་དཔེ་ཡག་པོ་བཟོས་འདུག་དེ། ཟམ་པ་ཁྲ་ཁྲ་བཟོས་ཤག་སྔོན་མ་དེ་ཟམ་པ་འཕྲོ་བརླག་འགྲོ་འདུག་དེ་ནས་མར་འགྲོ་རེད་ཡ། དེ་ནས་མར་བཏང་འགྲོ་འདུག་ད་ལྟ་ད། དེ་ཞིག་སྐད་ག་དེ་ཞིག་ད་གི་དེ་ངས་ལ་ག་རེ། དང་པོ། ཇིས་ག་རེ་ཆོས་པ་རེད་ཇིས་པ་རེད། འོ་ནི་ཀ་ར་བ། མིག་པ་ཏིས་ག་དེ་ཞིག་ཨ་ནི་ག་རི་དེ་རེད། ག་རི་གཅིག་དེ་རེད། འདི་ནང་ད་ཚང་མ་ཁ་ལག་དང་ཚང་མ་བླུགས་བཞག་རེད། མི་གི་ཅ་ལག་མཉམ་དུ་བྱས་ག་རི་གཅིག་དེ་རེད། ག་རི་ད། ནས། མ་རེད་དེ། གསར་ཆུ་ནས་ཡར་འགྲོ་རོགས་ཡ། ལམ་ཁ་དང་དང་དང་མང་པོ་དང་། ཁོ་ཏིས་ཅིག་སྐད་རྒྱག་ས། ཨ་ནི་གཉིས་ཤོར་སོང་། ད་ནི་ར་ཏིས་དཀའ་ངལ་ཡོད་རེད་ར། རེད་དཀའ་ངལ་ཏིས། ང་ཚོ་དེ་རིང་ང་ཚོ་རུབ་ཤུ་ལ་ཅིག་འགྲིག་ར། ཨ་ནི་སང་ཉིན་ཞོགས་ཀས་ང་ཚོ་ར་པུ་ར་ཕི་ཀ་ཤུགས་ཅིག་ཤུགས་དཔེ་ཡག་པོ་བྱེད་ས། དེ་ནས་ཡར་འགྲོ་དུས་ང་ཚོ་སྤང་གི་ལམ་ཁ་དེ་ལ་ཤུགས་ཏིས་བྱུང་། ད་ང་རང་ཚོ་ལམ་ཁ་དུས་ཚོད་ཡོད་ར། ཨ་རེད་རེད། ད་དེ་ཀོ་ཀ་ཞིམ་པོ་ཞིམ་པོ་འཐུང་དུས་ཟས་ཚར་སོང་། ད་སྤེན་པ་ཐུག་པ་འཐུང་དུས་རེད། བསྟན་ཆེ་ལ་རྩམ་པ་བཟོས་རེད། ཆུ་ཚ་བོ་འདི་ན་ཡོད། ད་ལྟ་རང་ཆུ་ཚ་བོ་བསྐོལ་ནས་ཀི་ལེ་ས། ད་ཁོ་ལ་རྩམ་པ་དྲན་པ། རྡོ་བླུགས་ཡ་མ་རེད་མ་འདུག་མར་མཉམ་དུ་དང་པོ་ནས་ཡོད་འདི་ན་ལ་ཡ། མར་རྡོག་རྡོག་བླུགས་ཤག་ཡ། ཡ་ད་རེད་རྡོ་མ་བླུགས་ཨ་མ། རྡོ་བླུགས་ཡ་མ་རེད་ད། དེ་ཁོ་དེ། ཇོ་དེ་ན་ཉུང་ཉུང་། ད་འདི་ས་མ་ད་ཉང་སྟེ། ཨོ་ཡ་ད་འདི། ད་ཉང་སྟེ། དེ་དེ་དེ་ཙི། ཨོ་ད་རེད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 ། དེ་ཅང་མང་པོ་བླུགས་ན་ཡག་པོ་མ་རེད། ཡ་ད་འདི་རེད། ད་མ་ཆུ་ཚ་བླུགས། ཆུ་ཚ་འདི་རེད། ཆུ་དེ་ཡོད་རེད། ཆུ་ད་ལྟ་རང་ཨ་བུ་བསྐོལ་ས་ཆུ་ཚ་བོ་ཚ་བོ། ཨོ་འདི་རེད་ལ་མ། ཏིས་ཏིས་ལ་ཟེར། ཏིས་ཏིས་ལ་དགའ་ཞིག་ཏིས་ཀོ་མ་ཀྲུ་ཀྲུ་དང་། དྲི་མ་ཞིམ་པ། ཁ་ཚོད་རྒྱག་ཁ་ཚོད་རྒྱག་ཡེ། ཁ་མ་པས་ད་འདི། ད་ལམ་ཚོད་བྱེད། ད་འདི་བླུགས་ས་ཡ་མ་བླུགས་ས་ཡ། ཡ་ཨོ་ད་རེས། ད་རེས་ད་དེ་བོད་ས་ཁ་ཚོད་རྒྱག་ཨོ་པས་ཨ་ཚོད་རྒྱག་དྲི་མ་ཞིམ་པ་རྩམ་པ་དྲི་མ་ཞིམ་ཆེ། ད་ད་ད་མེ་མེ། ཨོ། བསྟན་འཛིན་སྐུ་ཇི་ལྟར་མ། ལ་ད་ལེ་ལེ་ད་མོ་ད་དེ། ད་ཨ་ཕ་ཨ་ཕ་བླུགས་ལ་ཨ་ཕ་ཨ་ཕ་ཁ་ལག་བླུགས་ཡ་ནི་སི། དྲི་མ་ཞིམ་པ་ལ། ཨ་ཧ་ཧ་སྐྱིད་པ། ད་ཁོ་གདོང་པ་ཚིག་ཡོད་རོ། ད་ཁོ་ཡ་ཞག་རྩི་ཞོལ་ཆུ་ཡིན་པ། ཉི་མར་ཁ་བཏོན་བསྡད་རོ། ཨ་ལེ་ཨ་ཁུ་བླུགས་སོ་ཆུ། ཨ་ཁུ་བླུགས་སོ་ཨ་ཕ་བླུགས་སོ། ཕའི་མོ་ཊ་ཆུ་སུ་བླུགས་སོ། ད་འོ་ད་འོ་ཟ་གི། ད་གི་ཁོ་ཟ་མ་ཟེར་ད་ཁོ་ཟ་རྒྱ་ལ་ད། ད་ང་ཚོ་ཉིན་གུང་གི་ཁ་ལག་ཟ་ཚར་ཡིན། ད་འགྲོ་དེ་སྤང་ད་སྤང་ལེ་ལ་ཀི་ལོ་མི་ཊར་ག་ཚོད་ཟིན་ན་ད། ཆུ་ཚོད་1་ནང་སླེབས་རེད་ཆུ། ཨོ་ཆུ་ཚོད་1་ནང་སླེབས་ད་ཁོ་རེད། ཆུ་ཚོད་1་ནང་ལ་ད་སྤང་ལ་སླེབས་རེད་ས། ད་ཡང་འགྲོ་དེ། ཁ་ལག་འདི་ཟ། མགོ་འདི་མ་བཏུམ་ན་ནི་མགོ་ན་གི་ལ་ཟ་བ་འདི་ཡ། ང་མགོ་རེ་ཁྱེར་མ་ལ་དེ་ཆེ་ཡང་གི་འདི་བཏུམ་བྱས། ཨེ་ཆེ་ཡང་། ཁ་ལག་ཞིམ་པོ་བྱུང་ཟེར། ཁོ་ད་མེ་གི་ཐུག་པ་ཡང་བཏུང་སོང་། བྷི་རེ་ཌི་ཡང་ཟ་སོང་། ཨ་ནི་རྩམ་པ་ཁ་ས་ཐུར་མ་གཉིས་གསུམ་ཞིག་ཟ་སོང་ཡ། བིས་ཀིཊ་ཡང་ཟ་རོགས་གོ། ཚང་མ་ཟ་ར་ད་གོ། དེ། ཞག་པ་ཁོ་ལ་འདྲ། ཨོའི་ཀོ། ཨོ་ཅོ། ཨ་ཕ་ལ་གོ་སི། ཨ་ཕ་ལ་གོ་སི། ཧོ་ཏྲ་ནི་ཅ་ཧོ་ཏྲ། དེ། ཨ་ཕ་ཡག་པོ་དེ། ཡང་པར་ཅིག་རྒྱབ། ཡ་ཡག་པོ་ཞིག་དེ་ཨ། ཡག་པོ་ལྟ་ད། ཁྱིམ་ཤོད། ད་ད་ད། ཐོས་སེ། ཤི་ནི་འབྱོར་ས། དབུགས་ས་ཕྱི་མ་ས། ཨ་ལས། ག་ལེ་བྱུང་། དབུགས་ཤི་མ་ལེན་གོང་དེ་གྲུ་བཞི་ཆགས་རེད། དབུགས་ཤི་དབུགས་ཤི། ཀོ་མོན་བེད། ཨོ་ཡ། ཚང་མ་གུ་རུབ་ཁོ་རང་མཉམ་དུ་བསྡད། ཨོ་ཡ་ཅི་ས་ད། དེ་ལོ་ཆུང་། ང་ཏང་ཏང་ལ་དེ་འདི་སེམས་པོ་འགྲོ་ཁྲོད་རང་ཉོབ་ཟེར་ངས་ལམ་ཚོ་མ་རྒྱུག་ལ་ཤར་རྒྱ། གང་ཟེར་ན་ཉང་ཚ་བོ་ར། ཏྲ་ཏྲ་ཤི་ཟེར། དེ་ཆོས་དེ། དེ་ཆོས། དེ་ཅང་ཙུ་ཤ། ཞན་དེ་ཅང་ཞན་དེ་ཅོ་ཞན་དེ་ཅོ། ཞན་དེ་ཅོ། ཞན་དེ་ཅོ་དེ་ཅང་། ཏང་ཙོ། རུམ་ཙེ་ལས་སོ་རུམ་ཙེ་ལ། རུམ་ཙེ་ལས་སོ། རུམ་ཙེ་ལ་དེ་ཅང་ཕར་མ་འགྲོ། ཇ། ཇ། ཇ་ཇ། ཇ་དང་སྒོ་སི་ཚང་གཅིག་རེད། ཏང་ཙོ་རུམ་ཙེ་ལས་སོ་རུམ་ཙེ་ལ། ཇ། དེར་ཁང་པ་ཡིན་གྱི་རོ་ཞིག་རེད་ཤག་ཆུ་ཁོལ་ལ་བ་ནི་ཁོལ་ཆུ་ཁོལ་སོང་། ད་རུམ་ཙེ་ལ་སླེབས་སོང་ཨ་ནི། ཁ་ས་གོ་ཏེ་ཤི་ན་སུ་ར། མཱས་ལ་བཀག་ར། ཨ་ནི་ཉིན་གུང་ཁ་ལག་ཟ་རྒྱུ་རེད་གཅིག་སྐྱུག་སོང་། སྐྱུག་པ་སྐྱུག་ར་ཨ་ནི་སི་སང་ཆི་ས་ད་ད་མ་ཏེ་ཤི། ཏེ་ཤི་ཤི་རིང་རིང་ཞིག་ཡོད། ད་ཡིན་ནི་ད་ད་རིང་འདི་དེ་ར་རུམ་ཙེ་ལ་ཨ་ནི་ལོས་རེ་ཤེས་སེང་པོ་ད་ཨོ་ཤ་ས་རེད། ད་ལྟའི་ཆ་ཡང་ད་ཀིབ་ཏ་ཤི་ཤི་ཀུན་སྤྱོད་མཁན་ཕའི་ད་ད་ཁོ་ལམ་ལམ། ཅོ་ལེ་ཡ་ཅོ་ལེ། རུམ་ཙེ། ག་རི་གཉིས་དེ་ད་རང་རེད། སྒང་ལ་དེ་མཆོད་རྟེན་འདུག་ཨ། ཡ་ཡ། ད་རུམ་ཙེ་ལ་སླེབས་ང་ཚོ་རུམ་ཙེ་ལ། རུམ་ཙེ། རུམ་ཙེ་མ་སླེབས་གོང་ནས་སྔོན་ཅི་ན་ཨུབ་ཤི་ལ་བྲོས། ཟེར་ད་ར། ཨུབ་ཤི་མ་སླེབས་བར་དུ་ལ་གྲུ་བཞི་ཤ་ས་རེད་ལ་བྱོས། ཨོ་དེ་ད་རེས་རུམ་ཙེ་ལ་བསྡད་ཤ་ཤི་ལ། ཁྱོད་གཅིག་ལ་ད། ཨུབ་ཤི་རང་ཡང་མི་གྲུ་བཞི་བཟོས་ཉེ་མ་དེ། ཀུན་སྤྱོད་ཚ་རིང་རེད། ཨོ་དེ་ལས། ཚ་མ་གིན་ཨུབ་ཤི་ལས་འགྲོ་རེད་ཨུབ་ཤི་སླེབས་འདུག་ར། མི། ངའི་ཆུང་ཆུང་ཚུལ་དུ། དེ་ལ་ཁ་ལག་ཞིམ་པོ་བཟོས་ཤག་འབྲས་ད་ལི་ཚལ། ལག་པ་ཞིམ་པོ་ཟ་དེ་ཤི། བསྟན་ཆོས་ཡང་སྤྲད་པ་ཁ་ཚ་ཏིས་ཚ་བོ་དང་ཟ་ཐུབ་མ་སོང་། ད་ང་ཚོ་ཁ་སང་དགོང་དག་ང་ཚོ་ཕ་གི་དེ་རེད། མིང་ཁ་ས་ད་ང་དྲན་པ་ཅིག་འདུག་རུམ་ཚེ། རུམ་ཚེ་ལ་དེ་རེད་ཁ་སང་ཨ་ནི། ཕ་གི་ལ་དྲ་རྒྱ་ནི་མི་འདུག་ཨ་ཡ། ད་ང་ཚོ་ཕ་གི་ལ་དགོང་དག་ཅིག་དེ་ལྷོད་ལྷོད་ཕྱིན་ནི་དེ་ད་ང་ཚོ་ངལ་གསོ་རྒྱག་གི་འགྲོ་རོ། ཨ་ནི་ད་ད་ལྟ་ང་ཚོ་ད་ལ་དྭགས་ལ་ཡར་ཐོན་དུས་ད་ལ་དྭགས་ད་སླེབས་པ་འགྲོ་རེད་ཤག་འདི་ས་ཆ་དེ་མིང་ག་རེ་ཟེར་ཕན་པ། ཀ་རུ། ཀ་རུ་རེད་ཟེར། ཀ་རུ་ཀ་རུ་བརྒལ་ཚར་ས་ཡིན་ན། ད་ཀ་རུ་དེ་ཡར་བརྒལ་ནས་ཡར་འགྲོ་དེ་རེད་ཟེར་རོ། ད་འདི་ཚང་མ་ཀ་རུ་རེད་ལབ་ཟེར། ཨ་ནི་ད་གིན་སྔོན་ནས་མ་ཡིན་མ་དམག་སྒར་ཡིན་འདྲ་མང་པོ་འདུག་ར། འདི་གི་ཡང་བརྙན་ཐུང་ལེན་མེད་བ་ཡ། འོ་འདི་གི་མ་ནི་མ་ཚང་མ་འདིར་བཞག་དམག་མི་བསྡད་ས་ཡིན་འདྲ་ས་ཆ་རེད་ཤག་ར། འདི་རྒྱ་ཆེན་པོ་དཔེ་འདུག་ཨ་ནི་ཡང་ཅིག་ཡང་བརྙན་ཐུང་ལེན་ན་ཡང་ཏག་ཏག་འདི་མ་བསམ་ས། འདི་གི་ནི་ཡར་སླེབས་ནས་ངའི་བརྙན་ཐུང་གི་འདི་འགོ་ཚུགས་ཡོད་བ། འདི་ད་ང་ཚོ་ད་ལྟ་འགྲོ་བཞིན་པ་ཡིན། ལ་དྭགས་ཕྱོགས་ལ། འཇིག་རྟེན་མཐོང་པའི་ཚེ་རོགས། ངེད་ཀྱི་ལ་དྭགས་ཆ་ཡོད། ཨ་ཧ་སྐྱིད་པ་ལ། སྐྱིད་པ་མི་སྐྱིད་ཡིན་པོ། འགྲོ་གི་འདུག་སྐྱིད་ལ་དྭགས་ལ། ཨ་ལེ་འོ་དོ། ང་ཚོ་དེ་ལ་ཏིས་ཅིག་ང་བཀག་རེད། གང་ཡིན་ཟེར་ན་དེ་ལ་ནི་ཅོ་ཅོ་ཁོང་ཚོ་གཞས་ཅིག་བརྙན་ཐུང་ལེན་ལ་ས། དེ་ལ་ནི་སྤེན་པ་ཁོང་ཚོ་འཇམ་རྒྱག་རྒྱག་འོ་རེད་ལ། སྤེན་པ་ད་ནམ་ལངས་འགྲོ་འདུག་སྒེའུ་ཁུང་མ་ཆོམ་འགྲོ་ཆོམ་འགྲོ་བྱེད་འདུག་ང་ཚོ་དེ་ལ་འཇམ་རྒྱག་འོ་ལ་ནི་ཡ། ད་གིན་ཁོ་སྐྱེས་པ་ན་ཡི་འདུག་ལ་ས་ར་བེད་ཁོ་ར་དྲག་ས་ཞིག་ད། དེ་ལ། རེད། འཇམ་རྒྱག་ས་རེད་སྤེན་པ། འཇམ་རྒྱག་ས་ད་ང་ཚོ་བ་ཐུ་རུང་འཇམ་རྒྱག་འདུག་ག་ས། ཨེན་ཏེ་རི་ཀྲུ་རྒྱག་ར། ཨེན་ཏེ་རི་ཧ་ཧ་ཏུ་ཡི། ཅོ་ཅོ་ཁོང་ཚོ་དེ་འཇམ་རྒྱག་རེད། ང་དེ་ཧེ་ལི་ཀོབ་ཊར་རྒྱག་ཡིན། ཨ་ལེ། N32་རྒྱག་ཡིན། N12་རྒྱག་ཡིན། ཨ་མ། འདི་ཐུང་ཅིག་རྒྱག་དེ་ཆུ་མོ་ཨ་ས། དེ་ལ་ས་ཆ་ཅིག་ཡོད་རེད། འོ་དེ་ལ་ཡ་ཅིག་རྒྱག་ཡིན་པ། འོ་དེ་ས་དཔེ་མཐོ་པོ། ཡ་ད་ང་ཚོ་ཐིག་རྩེ་དགོན་པ་ལ་སླེབས་སོང་། འདི་ང་ཚོ་ཨ་མ་པོ་ཏ་ལ། མི་ནི་པོ་ཏ་ལ། འདི་ནང་ལོགས་སྦུག་ལ་འདི་མ་ར་མོ་ཊ། དེ་ད། བསྟན་ཆང་། བསྟན་ཆང་དེ་ད་ད་མ་དེ། པོ་ཏ་ལ་ཨེ་འདྲའི་འདྲ་བོ་ཞིག་ཡོད་ད། འོ་དེ། ད་ངོ་མ་ངོ་མ་དུ་བ་ཅིག་སྐབས་སུ་ལ། ཐེངས་མ་གཅིག་ལ་དྭགས་སླེབས་མྱོང་ཡོད། འདི་རྗེས་ད་ད་རིང་འདི་ཐེངས་མ་གཉིས་པ་ཆགས་སོང་། འདི་ལ་བསྟན་ཆང་ཐེངས་མ་དང་པོ་རེད། ཡ་ད་ང་ཚོ་ལ་དྭགས་ག་པར་རེད་ཅོ་ཅོ། ལྕོག་ལམ་གསར་ལ་ཨ་ནི་ང་ཚོ་ད་ང་ཚོ་བསྡད་ས་དེ་དེ་རེད་ལ་སྟོན་པ་ལག་པ་བརྐྱངས་བསྡད་ཤག་ད་ང་ཚོ་བསྡད་ས་དེ་ལ་བསྡད་རེད་ཤག་ས་ཆ་མིང་དེ་ཧ་གོ་མ་སོང་ད་ག་པར་ཡིན་མེད་ཡ། ང་ཚོ་དེ་ལ་བསྡད་རེད། ཨ་ནི་དེ་ནས་ཡ་ཨ་ནི་ང་ཚོ་གི་ལྟད་མོ་དེ་ང་འགྲོ་དུས་སྐབས་སུ་ཕར་འགྲོ། མགྲོན་ཁང་འདི་རེད། ཨ་ལས་མགྲོན་ཁང་འདི་རེད་ས། ང་ཚོ་བསྡད་ས་མགྲོན་ཁང་། ཨ་ཡ་ད་འགྲོ་དེ་ཡོད། ཨ་སོ། འདུག་ད་ང་ཚོ་དེ་སྒུག་བསྡད་ཡོད། ཁོ་རང་གི་ཁྱིམ་ཐོག་དེ་དེ། देखो देखो देखो, हजार बार देखो। देखो नहीं चीज़ हमारा दिल बड़ा। ཡ་ཡ་ཡ། ད་ཁོ་དྲན་པ་སོས་ཤག་ཨོ་ད་ང་ཚོ་ལ་དྭགས་ལ་སླེབས་ཚར་ཡིན། ཨ་ནི་ད་གིན་སླེབས་ཁ་ལག་ཟ། ཉིན་གུང་ཁ་ལག་ཟ། ཨ་ནི་ཁྲུས་བརྒྱབ། བསྟན་ཆང་དེ་ད་ཡ་དེ་རྩེད་མོ་རྩེ་དེ་མ་ཤོག་བསྟན་འཛིན། ཁོ་གཟུགས་པོ་བཀྲུས། ང་གཟུགས་པོ་བཀྲུས། ཚང་མ་བྱས་ཡིན་པ། ད་ད་ལྟ་ཆུ་ཚོད་4་པ་ཙམ་འགྲོ་འགྲོ་བྱེད་འདུག་ཨ་ནི་ང་ད་ཁ་ས་སྤེན་པ་སྦག་སྦག་ཅིག་ཐབས་ཤེས་བཏང་ས། སྦག་སྦག་རག་ང་སྨན་ཁང་འགྲོ་ཡ་ཡིན། ཨམ་ཅོག་དེ་ཚེམ་བུ་དེ་བཤིག་ག་འགྲོ་ཡ་ཡིན་པ། ཨ་ནི་ཁ་སང་དེ་ཡར་ཡོང་དུས་སྐབས་སུ་ལ་ཚེམ་བུ་དེ་བཤིག་རེད་མི་འདུག་ཡ། ད་ད་ལྟ་བཤིག་ཡ་དུས་ཚོད་ཏག་ཏག་འགྲོ་རེད་ཤག་ཨ་ནི་ང་སྨན་ཁང་ཅིག་འགྲོ། ཚེམ་བུ་དེ་བཤིག་ག་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།